ལ་ཡེ་ཤེས་ཆུང་ཆུང་ཡེ་ཤེས་ཆུང་ཆུང་ཅིག་ལབ་དུས་ང་ཉོབ་སོང་ར། ང་རང་ལས་ཇེ་ཀེཊ་གྱོན་ར། འོ་ནི་ལས་དེ་ཡིན་དེ་ར། ཏག་ཏག་སུ་ནི་ཧ་རེ་ཨ་ཅག་ཚོ་ཧ་གོ་དོ་ཨ་ཅག་ཚོ། ང་ལ་ཨ་ཅག་ཚོ་སྐད་བཏང་སོང་ར་རྗེས་ལ། ཨེ་ལ་དེ་གི་ཁྱོད་རང་ཡིན་དེ་ཧ་རེ་གུར་དེ་ན་ཡ་ཁོང་ཚོས་ཧ་རེ་མུ་མཐུད་ནས་ཁྱོད་རང་བརྙས་བཅོས་བཏང་དེ་ཡིར་ད་ལ་ཁ་ན་ཨ་ཅག་ཚོ་སྔོན་མ་ལེར་དེ་གི་ཁྱོད་ལ་གཉིས་གཅིག་བྱིས་དང་གཉིས་བྱིས་དང་ཡིན་ཡ་ཁ་ན་ཁོང་ཚོ་ཧ་གོ་ཡོད་ར་ལྷ་མོ་འཁྲབ་མི་ཨ་ཅག་ཚོ་ཡ། ཨ་ཅག་ཚོ་ལ་དེ་གི་ད་ད་ལྟ་དེ་མ་གུར་ལ་ཕ་སྐད་ཆ་འདྲ་འདྲ་བཤད་ལ་ཟེར་ར། ངས་བསམ་སོང་དངོས་གནས་རེད་བསམ་སོང་ཁ་ན། ཨེ་ནས་ང་གུར་དེ་ད་བད་ལི་གཅིག་ལ་དུ་ང་པི་ཨེ་གཅིག་བྱས་གཉིས་བྱས་གསུམ་དེ་ད་བད་ལི་ཨོ་ཝར་ས་རེད་བསམ་སོང་ར། འགྲོ་ཡི་ར། དེ་དང་ཤོས་དངོས་གནས་ངས་ད་མེད་ལི་ས་ཆ་དེ་ཡ། གལ་སྲིད་ཁྱོད་རང་ཨིན་དེ་དཀའ་ངལ་ནི་ཤི་ཤི་རུ་བསམ་གི་ན་ཁྱོད་རང་ཚོ་ནང་ལོགས་ལ་ཅན་བྱེད་ལི་ང་ཧ་ཅན་ཅན་བྱེད་འོ་ལི་འདི་ར་ཨ་ཅེ་ལ་ཧ་རེ་སོང་བསྟན་ཤོས་ཡ། མ་ཤེས་ལ་ཟེར་ར་ཁྱོད་ཡ་བདེ་ས་ཞིག་ཏོ་ལ་ཟེར་ར་འོང་གི། ངས་ཅིག་གཡས་གཡོན་གཉིས་ཀ་ཡ་ཁོ་རང་ཚོ་ད་གུ་རུབ་བུ་མོ་ཞིག་ཞིག་ད་ཁོང་ཚོ་འདི་ད་ད་ཁོང་ཚོ་ཅིག་དཀྱིལ་མ་ལ་སླེབས་འདུག་ལ་ཟེར་ང་། ད་མེན་རི་ཛན་འོང་འདི་རང་རེད་ཤག་ཡ་ཁོ་རང་ཚོ་རོགས་པ་མཉམ་དུ་བསྡད་ངའི་ཁྲོད་ད་ཉལ་ཁྲི་ནང་ད་ང་དཀྱིལ་མ་ལ་སླེབས་ད་ད་ཁོ་རང་ཚོ་རོགས་པ་མཉམ་དུ་བསྡད་ལ་ད་ཁྱོད་རང་དཀྱིལ་མ་སླེབས་ཤག་ལ་ཟེར་ང་ཚོ་གུ་རུབ་དཀྱིལ་མ་ལ། ད་ང་ཧང་སང་ད་མེན་རི་ཛན་འོང་འདི་རང་རེད་ཤག་ད་ཡ་ང་ཕ་ཧ་ལ་ང་དཀྱིལ་མ་ལ་འཛུལ་ཡ་ང་ཁྱོད་ཚོ་གུ་རུབ་ནང་འཛུལ་ཡ་ལ་འོ་ར། ད་ང་ཡང་འདི་མ་རེད་ཤག་ད་ང་ཡང་ཁོ་ཚོ་ངའི་ཕ་བྲོས་ནས་ཏག་ཏག་ཨ་ཅོང་ཙི་ཁྱེད་དང་སི་ཀི་གང་ཤོར་ལ་ཟེར་འདི་བ་ལོ། ད་ང་ཡི་ཙི་པི་ན་ང་ལཱསི་བསྡད་འོར་འདུག་ལཱསི་བསྡད་ནི་ང་ཞེ་ཡོད་ཡི་ར་ང་ཧ་ཅང་འདུག་ལཱསི་ལ་ཟེར་ཡོ། འདི་ག་ལ་ས་ཆ་གཞན་པ་ནི་གང་ཟག་བདམས་ཚར་ཤག་ཨ་ཅག་དེ་ཚོས། ད་འདི་ཨ་ཅག་གཉིས་སྙིང་རྗེ་ཁོ་རང་གཉིས་ཀྱིས་ག་རེ་དཀྱིལ་མ་ལ་བཞག་སོང་ང་ཡ། ང་གདོང་འདྲེ་ལ་ཞེ་གོ་རོགས་འདབས་སོ་འདི་ག་ལ་ང་འདི་བྱེད་ཧ་གོ་ར། ཨ་ནི་ཨ་ཅག་གཉིས་དེ་འདི་གོང་གི་ལྷ་མོ་འཁྲབ་མཁན་ཨ་ཅག་ཚོ་ང་དང་པོ་ཞེ་དྲག་ཡག་པོ་བྱེད་མྱོང་ཡོད་ར། ཁོ་ཚོས་ཧ་གོ་གོ་ར་ང་ལ་ཧ་ག་བྱེད་མེད་ཡ། ཨ་ནི་རྗེས་ལ་ང་ལ་ཧ་ཅི་རེད། ད་ང་ཚོ་ལྷ་མོ་འཁྲབ་པ་འགྲོ་དུས་སུ་ད་ང་ཚོ་ཞུ་དོན་འདི་བྱེད་བྱེད་ར། ད་ང་རྗེས་ལ་ཐོན་དུས་ཧ་རེ་ཞུ་དོན་བྱེད་ད་ཐུབ་སུ་ད་ང་ལ་ཧ་རེ། མེ་སེ་ཇི་འགྲོ་འབྱོར་སོང་ང་ལ། ག་རེ་བསམ་སོང་གཅིག་བལྟས་ད་འདི་ནང་ད་བུ་མོ་ཧ་རེ་བུ་མོ་ཞིག་ད་ཁོ་རང་ཚོ་གུ་རུབ་ནང་ར་རེད་ད། ཁོ་རང་ཚོ་གུ་རུབ་ནང་ད་ཁོ་རང་ཚོ་ང་རྩེ་ཤོར་ར་ང་ལ་མེ་སེ་ཇི་ལས་ང་ལ་གཅིག་བྱེད་ལས་དེ་ར་ད་འདི་ནང་མེ་སེ་ཇི་བྲིས་ར། Gossiping about you ལབ་ནས་ང་ལ་བསྐུར། ཁོ་རང་ཚང་མ་མགོ་བོ་གསོས་ར་ཇུས་བཏུང་ར། བུ་མོ་གཅིག་ང་ལ་བསྐུར་ཟེར། Gossiping about you ལབ་ནས་ཡ། ད་ང་ཡོད་ཁྱེད་རང་ཚོ་ཟེར་ཨ་ནི་རྗེས་ལ་འོན་ཏེ་ཁོ་རང་ཚོ་ང་ལས་འདི་གི་ཁྱོད་ལ་བསྟན་ཆོས་ང་ལ་ཁྱོད་བུ་རོ་མཐོང་གི་འདུག་ལས་ཟེར་ནས་དེའི་འགྲོ་སྟངས་དང་རྒྱབ་ནས་ལྟ་དུས་ད་བུ་མོ་ཡི་བུ་ཡི་ངོ་ཤེས་ཀྱི་མི་འདུག་འགྲོ་ཨེ་འདི་རོ་མང་པོ་ནག་པོ་ནག་པོ་ལབ་ཀྱི་ང་ཚ་ང་ལ་བསྐུར་ཡོད་ཀྱི་ད་ནི་ང་སྙིང་རྗེ་གི་ཨི་མོ་ཇི་ཕ་ཨེ་འགྲོ་ཡ། ཁྱད་པར་མེད་མདོག་མདོག་ང་འདི་བྱོས་ལ་ཡིན་ན་ང་དྲང་པོ་ཤོད་ང་ཡོད་ཨིན་སི་ཀྱོར་ཆགས་མྱོང་ཡོད། ད་དངོས་གནས་བུ་འགྲོ་བེད་ལི་ཚ་རེ་ན་རོན་ས། ལབ་པ་ད་ད་རིང་ལབ་པ་ད་ལོ། ང་ཡང་འདི་བསམ་གྱི་ཡོད་ར། ང་བསམ་གྱི་ཡོད་ར་ད་ང་ད་ནི་ང་ཡང་ཁོང་ཚོ་ན་ཡང་གྲབས་ཚང་ཉོ་བྱས་ཅག་ག་ཡང་མར་འདུག་ཁུ་ཚང་ཉོ་བྱས་ད་ག་ལ་ན་ལ་འཇུ་འགྲོ་ཡང་དངོས་གནས་ང་ཡོད་འདུག་ཅེས་ཕོ་ཡོད་ར་ད་ཡང་བསམ་གྱི་ཡོད་ད་ག་ར་བ་ཅག་རེད་བསམ་གྱི་ཡོད་ད་ང་ཚང་མ་ཆུང་ཆུང་ར་ད་རོགས་པ་ན་འདི་ད་རོགས་པ་ཡིན་གྱི་རོགས་པ་རོགས་པ་ལ་ནི་བསམ་གཏོང་གི་ར། ཧེ་མེད་གཏོང་གི་ར་ཨ་ནི་རྗེས་ལ་ང་ལྷ་མོ་འཁྲབ་ནས་ད་མ་མ་ལས་ར་ཨ་ནི་སྤུ་གུ་འདི་ལས་ར་ང་ལ་ཨ་ཅེ་དེ་གི་ཁྱོད་ག་རེ་པད་མ་འོན་པ་ད་པད་མ་འོན་པ་ང་ག་རེ་གུ་རུ་རིན་པོ་ཆེ་ཆ་ཐབས་སུ་ཡ་མེ་ཏོག་ནས་འདི་ཐོན་གི་ར། ཨ་ཅེ་རང་འོན་ཏེ་གུ་རུ་རིན་པོ་ཆེ་ཆ་ནས་མེ་ཏོག་པད་མ་ཐོན་དུས་ཡོད་སྙིང་རྗེ་མོ་མཐོང་ས་ལ་ཟེར་ཨ་ནི་ཏག་ཏག་ཟུར་ལ་བུ་མོ་ཚོ་ཡང་ཁོ་རང་ཚོ་ཡོད་ར་ཨ་ནི་ཁ་ལ་ས་ཟེར་ཁོ་ཚོ་ནས་ཟེར། ཧོ་ལ་ཟེར་ཡང་བསྟན་ཆོས་རང་རེད་ལ་ཉེ་ཡ། ཁ་ལ་ཅི་མི་འདུག་པ་རླུང་བར་ཟེར་འདུག་ཨ་ནི་མོ་ལ་ཟེར་འོ་ལ་ཟེར་དེ་གི་ཐོན་གྱི་ར་ལ་ཟེར་དེ་གི་གཟུགས་པོ་ཆུང་ཤོས་ར་ལ་ཟེར་ང་ཚོ་ནས་ཡ་གཞན་པ་དངོས་གནས་ག་རེ་དེ་ཆོས་ཚོགས་ཐོན་དགོས་རེད་ལ་ཟེར་ད་ཆོས་ཚོགས་ན་མོ་སྤུན་ཀྱག་དེ་ར་ད་ཁོང་ཚོ་གུ་རུ་ན་བུ་མོ་ཡོད་ར། དངོས་གནས་མོ་པད་མ་ཡོང་པ་མིང་འདི་རེད་ལ་ཆོས་ཚོགས་ཡ། ཨ་ནི་ག་རེ་ཆོས་ཚོགས་གཟུགས་པོ་རིང་པོ་ར་ལ་ཟེར་འོན་ཏེ་མོ་པད་མ་འཛུལ་ཐུབ་མ་རེད་དེ་གི་གཟུགས་པོ་ཆུང་ཆུང་ར་འོན་ཏེ་མོ་པད་མ་ཡོང་པ་ཆ་རེད་ལ་ཟེར་ད་ཞུ་ཡ་ང་ཅ་ལེན་ཁོ་ར་མེད་གོ་ཆ་ས་ལྷ་མོ་ན་ཡ་གཟུགས་པོ་གཏེར་གོ་ཅིག་ཁྱི་ར་འོན་ཏེ་ང་པད་མ་ཡོང་པ་མེ་ཏོག་ནི་ཐོན་གུ་རུ་རིན་པོ་ཆེ་ཆ་ལྷ་མོ་འཁྲབ་པ་ཨེ་ལ་བཏང་ཆོག་ར། ཁྱད་མཚར་ལ་སོང་ཟེར་ཨ་ནི་ཨེ་ནི་ཅ་ལེན་མེད་ན་ང་ཧ་ཅང་ལུག་གོར་གེ་ལེ་ཡ། ཟིན་ན་དང་པོ་ནས་ཡ་དང་ཤོས་དངོས་གནས་པད་མ་ཡོང་པ་ཡ་རོ་ང་རེད་ར། ཟེར་ན་དང་པོ་ནས་ག་ཚོད་ད་ང་བར་དུ་རོལ་གང་ཟག་ང་རང་པད་མ་ཡོང་པ་ལ་ད་པད་མ་ཡོང་པ་ལ་ནི་དངོས་གནས་མེན་འདི་རེད་ཀེ་རེག་ཊར་ཡ་ལྷ་མོ་ན། གང་ཟག་ངས་སྦྱངས་རེད་ར། ཅི་ལ་ཧ་མ་སི་ག་རེ་ཅིག་ཕྱིན་ནས་ཡ་ཆ་ག་ཆ་རོ་བཏང་ཟེར་ར་བུ་མོ་ཆོས་ཚོགས་ལ་ཡོང་ཞིག་ད་མོ་ལ་སྤྲད་ཟེར་ར། ད་ང་མན་ཆོ་མར་ད་ར། འོ་དེ་ད་ད་འོ་དེ་གཅིག་དེ་ནི་གཅིག་ང་མེན་འོ་མཐོང་སོང་ཁྱོད་ཨ་ཞིག་མོ་འགྲོ་ནི་ད་ད་མོ་ལས་ད་ར། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་མོ་ཡོད་ལྷ་མོ་ཆང་དེར་ར་དེ། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཆང་དེར་ཡོད་ལྷ་མོ། པད་མ་འོད་འབར་བ་ཞིག་ད་རོལ་མོ་ལ་རག་དུས། ད་སུ་ན་བུ་མོ་གཞན་པ་དེ་ག་རེ། ཆོས་མཚོ། མོ་ལ་རོལ་སྤྲད་ཤི་ར། རོལ་ཕྱེད་ཀ་ཕྱེད་ཀ་བྱས་ནས་ར། བྱང་ངའི་མོ་ལོ་ལྔ་ཀོན་ཊི་ནིའུ་ཆང་། ཕ་ཆོས་རྒྱལ་ལ་བུ་མོ་དེ་ལས་ཌའི་རེག་ཕྱེད་ཀ་ཕྱེད་ཀ་བྱས། འོ་དེ་རྡ་རམ་ས་ལ་ལ་ར། ཞོགས་ཀས་ག་ཅིག་དེ། བུ་མོ་གཞན་པ་དེ་ལ་སྤྲད། མོ་ལ་ཉིན་གུང་བ་ཞིག་དེ་བཞག་ད་ ད་སྒྲིག་སྒམ་གྱི་ད་ཁྱོད་རང་ཚོ་ད་ཧ་གོ་ད་ཁྱད་པར་གོ་ར་ཡོད་ག་འདྲས་བཟོས་ཡོད་མེད་ར། གཞན་པ་ཚོ་ལམ་སང་ནེ་པོ་ཊི་ཛམ་ལབ་ད་མ་རེད། སྔོན་མ་དེང་སང་ཁྱོད་རང་ཚོ་ཧ་གོ་ར་སྔོན་མ་ནས་སྐད་ཆ་འགྲོ་དེ་ད། ད་ནེ་པོ་ཊི་ཛམ་ལ་འགྲོ་སྟངས་འོ་དེ་འདྲས་འགྲོ་གོ་རེད་ཡ། མི་དཀའ་ལས་རྒྱག་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཡོད་ལྷ་མོ་སྦྱང་གོ་རེད་ཡ། ཕར་ཚུར་འཛིན་གྲྭ་ལྔ་པ་ལ་སླེབས་རེད་ཌའི་རེཀ་མཉམ་དུ་ཡ་ཆ་ཆ་ལ། ལོ་དང་པོ་ནས་ཡོད་རེད་ན་རོལ་རག་མ་རེད་མོ། དང་པོ་ནས་ཡོད་རེད། རོལ་བྱས་མ་རེད། རོལ་ལ་ད་པད་མ་བ་སའིཌ་ལ་ཟུར་རིན་དེ་ཡོད་ཀེ་རེག་ཊར་རིན་དེ་སའིཌ་ཀེ་རེག་ཊར་རིན་དེ། ཨ་ཅེ་ལ་ངའི་སྦྱང་རྒྱུ་ང་ཚོ་མོ་འདྲེ་བྱེད་ར། ད་འོན་ད་དང་ཤོས་འོན་དེ་བྱུང་ར་ཡོ་ངས་ཅིག་རོལ་ཆ་མོ་ར་ད་འདི་ག་ལ་མོ་ཅིག་པིང་ཡ་ཡོད་བསྟན་ཆོས་རེད་དེ་ང་ལ་ཡིན་ལ་མོ་གཟུགས་པོ་ཆུང་ཆུང་ར་འོན་དེ་རོལ་ར་རྒྱུ་ཨེན་རོ་ལ་ར། ད་ང་སྡུག་ཅག་ཡོད་ཕོག་སི་ར་ད་འདོད་ང་ཅེ་ལ་འོ་མར་ད་ཕ་ལ་ཅེ་ཚུགས་ག་ཚོད་ནག་པོ་ར་ནས་ཡོད། ད་ཕ་ལ་འོ་སུམ་གུ་ཡང་ཞིག་བྱ་ཡོད་མ་མ་ལེར་བཏགས་པ་སྙིང་རྗེ་སྒོམ་ཡ་མི་བཏང་བཟོད་པ་སྒོམ་ལ་དེ་ར། ད་ཟེར་ཡོད་ད་ག་ཡོང་མ་རེད་ད་ག་ཡོང་མ་རེད་བསམ་བསམ་དུ་ཡ་ག་ཚོད་ལ་ན་ལ་ཇུས་ར། ཨ་ཅེ་ད་ག་རེ་ཆུ་ཚོད་ལ་ཡོད་དེ་འགྲོ་ར་མོ་ཡ། ཅི་ད་ངས་མོ་ཡ་ག་རེ་མ་མེ་ལ་ཉུང་ཡོད་ཀྱི་མོ་ཅི། མོ་ཨ་མ་ཡ། མང་པོ་ལས་ཉུང་བར་གྱི་ང་ཚོ་ས་ལ། ག་རེ་ལ་ག་རེ་ཆུ་ཚོད་ལ་ཡོད་དེ་ཅི་ཡ་ག་རེ། མོ་ལ་ཡ་ད་བི་རར་དང་ང་ལ་ཨེ་རར་དང་སྔོན་འགྲོ་ནས་རེད་འདི། མོ་ལ་ང་ལ་མོ་ལ་བི་ར་ཞིག་ང་ལ་ཨེ་ར་ཙམ་ལམ་སང་ནང་ལིར་གྱི་འདི་འདི་གི་ལ་ཨེ་ཧ་ཅན་ར་རེད་ངའི་བུ་མོ་ལ་བི་ཧ་ཅན་ར་ལ་ནི་ཨིན་འདི་ཡོད་རེད་ད་གོམ་འདི་འདི་ཨོ། ཚར་མང་པོ་ལས་ཟེར་གི་ཨེ། མེམ་ཆུ་ཡི་ར། མེམ་ཆུ་མ་མེམ་བྱམས་པ། མེམ་བྱམས་པ་ཨ་ལེ་འདི། ཏེན་ཆུ་ཚོད། ཆུ་ཚོད་ཨམ་ལ་ལ་ཨོ། ད་ཆུང་ཆུང་ན་མོ་འདི་ཡོད་ར་ཡོད་ནི་ཧོང་གུ་ལས་ཟེར་ད་རྗེས་ལ་ཆུ་ཚོད་ལ་ཡོད་དེ་ཁ་ཆེ་མ་ཆ་མ་ཊ་རན་སི་ཕར་ཆ་ནི་འགྲོ་ར། ད་ཏེན་ཆུ་11་ལ། ཏེན་ཆུ་11་ལ་སྡེབ་ཟེར་ད་ག་རེ། ཏེན་ཆུ།